མི་ཡུལ་གྱི་ད་ཆོས་མཆོད་རྟེན་ནི་ཉེ་འཁོར་ལ་གུ་རུ་རིན་པོ་ཆེའི་སྐུ་འདྲ་ཞིག་བཞུགས་ཟིན་གི། ཨ་ཕ་ནི་མཆོད་རྟེན་ཆར་རྒྱ་དེ་བཞེངས་བཞུགས་འདུག་དེ་ཡི་གཙོ་བོ་གྱང་ངི་དྲ་མིག་ཙོགས་ཞིག་མ་ད་ཡི་མིག་ན་སྐུ་འདྲ་ཆུང་ཆུང་རེ་བཞུགས་འདུག་ཡ་ལེ། ད་ཡི་ག་གུ་རུ་རིན་པོ་ཆེ་བཞུགས་འདུག་ད་ཡི་ནི་ཅི་བཞུགས་སམ་ཅི་ཤེས། དཔལ་མགོན་འཕགས་པ་ཀླུ་སྒྲུབ་བཞུགས་འདུག་ཡ་ག་ན། གུ་རུ་རྡོ་རྗེ་གྲོ་ལོད་བཞུགས་འདུག་ཡ་ལེ། ཡ་ག་ནི་འཕགས་པ་སྤྱན་རས་གཟིགས་བཞུགས་འདུག་ཡ་ལེ། ད་ཡི་ག་ནི་མཚན་ཡི་ཡོག་ཏུ་བྲིས་འདུག་ཡ་ལེ། དེ་ནི་གུ་རུ་ཤཱཀྱ་སེང་གེ་བཞུགས་འདུག་ཡ་ལེ། ད་ཡི་བཛྲ་དྷ་ར་བཞུགས་འདུག་ཡ་ལེ། ད་ཡི་ག་ནི་ད་མི་འཁྲུགས་པ་ཨཀྵོ་བྷྱ་བུདྡྷ་བཞུགས་འདུག་ཡ་ལེ། ད་ཡི་ག་ནི་བཻ་རོ་ཙ་ན་བཞུགས་འདུག་ཡ་ལེ། ད་གུ་རུ་མཚན་བརྒྱད་བཞུགས་ཏེ་ཡིན་གྱི་འདུག་ག་ནས། ཨི་ག་ནི་སངས་རྒྱས་འོད་དཔག་མེད་བཞུགས་འདུག་ད་ཨི་ནི་ཨ་མོ་ག་སིདྡྷི་བུདྡྷ་བཞུགས་འདུག་ཨི་ག་ནི་རཏྣ་སམ་བྷ་ཝ་བཞུགས་འདུག་ཨི་ག་ནི་རྣམ་རྒྱལ་མ་བཞུགས་འདུག་ཨི་ག་ནི་མགོན་པོ་ཚེ་དཔག་མེད། ཨ་མི་ཏཱ་ཡུ། ཨི་ག་ནི་སྒྲོལ་དཀར་བཞུགས་འདུག་ཡ་ལེ། ཝའིཊ་ཏཱ་ར། དེ་ནི་ཨི་ག་ནི་སྒྲོལ་ལྗང་བཞུགས་འདུག་གི་རིན་ཏཱ་ར། ཨི་ག་ནི་རྡོ་རྗེ་སེམས་དཔའ་བཞུགས་འདུག་ཡ་བཛྲ་ས་ཏྭ། ཨི་ག་ནི་མཉྫུ་ཤྲཱི་འཇམ་པའི་དབྱངས་བཞུགས་འདུག་ཡ། ད་ཨི་ག་ནི་བཛྲ་པཱ་ཎི། ནི་ཕྱག་ན་རྡོ་རྗེ་བཞུགས་འདུག་ཨི་ག་ནི་གུ་རུ་པདྨ་རྒྱལ་པོ། དེ་བཞུགས་འདུག་ཡ། ཨི་ག་ནི་གུ་རུ་ཉི་མ་འོད་ཟེར་བཞུགས་འདུག་ཡ། ཨི་ག་ནི་གུ་རུ་ཨོ་རྒྱན་རྡོ་རྗེ་བཞུགས་འདུག་ཨི་གུ་རུ་རིན་པོ་ཆེ་སྐུ་འདྲ་བོ་སུས་བཞེངས་ཀྱག་ད་དེ་སི་སྐོར་ཡིན་ཅེས་འདུག་ཨི་ག་ནི་ཡ་ཉི་ཤ་སི་ལེན་ས་ན་ཨི་ག་ནི་སི་ལ་ད་དེ་ཡ་ལེ། ངས་ཀྱི་ད་མཆོད་རྟེན་བྱ་རུང་ཁ་ཤོར། ངས་དེ་ཚོ་རྒྱ་ལ་མཛད་དེ། ས་ག་ཟླ་བའི་སྐབས་ཕི་ཏོག་ག་ཨི་ཚོ་ཡ་སྐོར་ར་སྐོར་མཁན། ཚག་ཚག་ཏིག་ཏིག་ཡོང་འདུག་ཡ་ལེ། ཡ་ཇི་ད་ཡི་ག་རྣམས་དགོན་པ་རྙིང་པ་བཞུགས་ཟེར་གི། ད་ཡི་ནང་ཁོ་སྐུ་འདྲ་ཞིག་བཞུགས་ཟེར་རྒྱག་ལ་དེ་ཅི་བཞུགས་ཟེར་མིན་ཅི་ཤེས། སུ་འདི་ར་ཟེར་ས་བཞུགས་ཟེར་རྒྱག་ཟེར་ཚེ་ད་ས་ཡི་ག་ནས་མཇལ་གྱི་མེད་རྒྱག་ཟེར་ཚེ། ནང་པ་དང་ད་ཧིན་དུ་ཚང་མས་ནང་པ་ཤུགས་ཆེ་ཙོག་མ་ནས་ཡིན་མ་ནས་ལ་ཁོ་རང་ཁོ་འདུག་གས། ཅི་བཞུགས་ཟེར་མིན་ཅི་ཤེས། དེ་ན་དགོན་པའི་རྒྱབ་ཁོ་རང་དེ་ནས་མ་ནས་ལ་སྐོར། མཆོད་རྟེན་དེ་ཚོ་རེ་ཡང་བཞེངས་སུ་འདུག་ཡ་ལེ། ཡ་དེ་ད་ཡི་ག་ནས་ང་དང་ཕྱི་ནང་གཉིས་ཀའི་ཨོ་རྩེ་ཆེ་འདུག་དེ་ད་ཨ་ཞང་དང་ཚ་བོ་ཡིན་ན་ཟེར་ཏེ་སྲུང་མ་གཉིས་འདུག་ཡ། ད་ཁོང་ནི་སངས་རྒྱས་སི་ཁྲོ་བོའི་ཞལ་ཡིན་ན་ཟེར་ཏེ་ཁྲོ་བོའི་སྐུ་ཁྲོ་བོ་བཞེངས་མཁན། དེ་གཅིག་ཡི་ག་ནས་བཞུགས་འདུག་ཡ། གཅིག་དེ། ད་གཅིག་དེ་ཨ་ཁ་ནས་བཞུགས་འདུག་ཡ། ད་ཡི་ཁོང་ནས་ཅིག་ སངས་རྒྱས་ཟེར་ཁྲོ་བོའི་སྐུ་ཡིན་ན་ཟེར་འདུག་པ། ཡིན་ཅེས་ཟེར་ཇོ་བོ་ཨ་ཁམ་བི་ཁམ་ཟེར་མཁན་དེ་དེ་ན་ཡིན་ཅེས་འདུག་ག་ནས། འོ་སྤྱན་རས་གཟིགས། ཇོ་བོ་ཨ་ཁམ་བི་ཁམ་ཟེར་གཉིས་ས་ཀྱ། འོ་དེ་ན་ཡིན་ཅེས་འདུག། ད་ཡི་ཇོ་བོ་ཨ་ཁམ་བི་ཁམ་ཟེར་མཁན་དེ་ན་རང་ཡིན་ཅེས་འདུག། ད་སངས་རྒྱས་སྟོང་སྐུ་བཟོ་བའི་ཟམ་ཆེན་མོ་ཞིག་བཟོ་བཀོད་དེ་འདུག་ཡ། སངས་རྒྱས་སྟོང་། མཛད་པ་12་ལ་གཡས་གཡོན་ལ་མཛད་པ་12་བཀོད་དེ་འདུག། ད་སངས་རྒྱས་སྟོང་སྐུ། ཨ་ནི་བཞུགས་འདུག་ཡ། རྡོ་རྗེ་གདན་ནས་མཆོད་རྟེན་ཚོགས་བཞུགས་འདུག་ཡ། དེ་ནས་སྟོན་པ་སྐུ་གཙོ་བོ་དེ་ནང་ཁུལ་བཞུགས་འདུག། དེ་ནས་སྐུ་འདྲ་ཆུང་ཆུང་ད་སངས་རྒྱས་སྟོང་སྐུ་ཡིན་ནས་བཞུགས་ཏེ་འདུག་ཡ་ག་ནས། ཐོས་བསམ་བུདྡྷ། ལོ་600་རྙིང་པ་ཡིན་ནག་ཟེར་འདུག། རྙིང་པ་ཞིག་འདུག་དཀོན་གཉེར། ཨོ་ད་ཡི་སངས་རྒྱས་སྟོང་སྐུ་དེ་མཇལ་ལ་སྐྱོད་བསམ་ན། དེ་ནས་པ་ཊན་ཟེར་ས་ཡོང་དགོས་སོ་ག་ལེ། དེ་ནས་པ་ཊན་ཟེར་ས་ད་སྐུ་འདྲ་ཀུན་བཞེངས་ས་དེ་ནས་ག་སྐུ་འདྲ་བོ་དྷི་སང་སྐུ་འདྲ་ཁྱེར་དེ་ག་ཐོབ་འདུག། དེ་ནས་ག་ད་སངས་རྒྱས་སྟོང་སྐུ་མཇལ་གྱི་འདུག། ཨ་ཁམ་བི་ཁམ་མཇལ་གྱི་འདུག། ཨོ་ཇོ་བོ་ཨ་ཁམ་བི་ཁམ། དེ་ཀུན་ཚང་མ་ཐག་ཉེ་མོ་ཉེ་མོ་འདུག། ཙིག་ཙིག་འགྲོ་ན་ཚང་མ་དེ་ག་མཇལ་ཆེད་འདུག་ཡ་ལེ། དེ་ནས་སྐུ་འདྲ་གཟིགས་བསམ་ན་སྐུ་འདྲའང་བོ་དྷི་སང་ཁྱེར་ཁྱེར་གཟིགས་རྒྱུ་འདུག་ཇོ། ཡ་ཇི་ད་སངས་རྒྱས་ནེ་པ་ལི་ཇོ་བོ་ཡིན་ནི་བཞུགས་ཟིག་ཡ་ལེ། རུ་དྲ་ཝར་ཎ་མ་ཧཱ་བི་ཧཱར། འོ་ད་ཡི་གེ་ག་ནས་མེད་མཇལ་ལ་སྐྱོད་དགོས་ཤེས་འདུག་གི། དེ་ནས་ལྷ་ཁང་སྐུ་འདྲ་དེ་ཀུན་ཚང་མ་ལོ་1500་ལ་600་ལ་གཅིག་རྙིང་པ་ཡིན་ནག་ཟེར་འདུག། ཧ་ལ་ཤེས་འདུག་གི། དེ་སངས་རྒྱས་སི་སྐུ་ཡིན་པ་ལ་དེ་ནས་སྐུ་མདོག་དམར་པོ། དེ་ནས་རིགས་ལྔ་ནམ་མཁའ་ང་དང་ལྷ་སའི་ཇོ་བོ་ཚོགས་འོ་དེ་ཚོ་བཞུགས་འདུག། དེ་ཡི་ཚང་མ་ད་པ་ཊན་ཟེར་ས་དེ་ཆོག་ག་འདུག། ཚང་མ་ཉེ་འཁོར་འདུག། སངས་རྒྱས་སྟོང་སྐུ་ཇོ་བོ་ཨ་ཁམ་བི་ཁམ་དེ་ཚང་མ། དེ་ད་དག་ས་དགོན་པ་ཞིག་མཇལ་གྱི་མི་འདུག། སངས་རྒྱས་ད་ནེ་པ་ལི་ཇོ་བོ་ཟེར་ན་འགྲིག་ཤེས་འདུག། ཇོ་བོ་དམར་པོ། དེ་སི་རྒྱབ་ཁོ་རང་ན་ཡང་ང་ཚོའི་མཆོད་རྟེན་ཞིག་མཇལ་གྱི་འདུག། ད་མཆོད་རྟེན་ནི་ལོ་རྒྱུས་ནི་དེ་ཙམ་ཞིག་འོ་ཨེ་འདུག་གས་ལོ་རྒྱུས་སམ། ཉེ་ཆར་སི་ནས་ཟེར་ན་འོ་དེ་པོ་སི་མཛད་དེ་སི་ལ་མཛད་དེ་ཡིན། ད་མཆོད་རྟེན་ཨ་ཟུག་བཙུགས་འདུག་པ། དབྱིབས་དེ་ནི་མཆོད་རྟེན་ཅེས་བྱ། རང་བྱུང་མཆོད་རྟེན་སོ་ཡམ་བུ་སོ་ཡམ་བུ་ཟེར་དེ་ནི། ཨོ་དེ་ཚོ། དབྱིབས་དེ་ནི་ཏེ་ཙོགས་ཤིག་འདུག་གི། ཡིན་ཡ་ཇུ་ད་ཡི་དེ་དེ་ནས་ ད་རྒྱ་གར་ཧིན་དུ་གི་ནས་དེ་ནས་གནས་ཆེན་གཅིག་གི་ནང་ནས་གཅིག་ད་ཁོ་གནས་ཆེན་མང་པོ་ཞིག་ཟེར་མི་འདུག་དེ་ནང་ད་གཅིག་ཟེར་ཏེ་པ་ཤུ་པ་ཏི་ནཱཐ་ཟེར་ཏེ། ད་ཀེ་དར་ནཱཐ་དང་པ་ཤུ་པ་ཏི་ནཱཐ་གཉིས་མ་འབྲེལ་བ་ཡོད་ཀྱག་ཟེར་ཏེ་ཅིག་བཤད་ཐུབ་པ་ལོ་རྒྱུས་ཤིག་འདུག་ད། ད་ང་དང་དེ་ནི་ད་སྤྱིར་བཏང་ནས་ཁོ་དབང་ཕྱུག་གི་གནས་ག་རུ་ཡོད་ན་དེ་དེའི་གང་ནང་རྫོགས་པ་དེ་ནི། བདེ་མཆོག་གི་དཀྱིལ་འཁོར་ཡང་དེར་ཡོད་ཟེར་ཏེ་དེ་ཚོ་གི་བླ་མ་འོ་ནས་གསུང་རྒྱུན་གནང་འདུག་གལ་ཏེ་སོང་པ་སང་ད་བདེ་མཆོག་གི་དཀྱིལ་འཁོར་རང་ང་དང་དེ་འཇུག་ཟེར་ཀྱག་ད་དེ་མིན་པ་ང་དང་ཨི་ཁ་ལོ་རྒྱུས་ད་ཁྱེད་ཚོ་དུ་ཅི་ཡོད་ཀྱག་ཟེར་ན། སྔོན་ལ་དེ་ནི་ད་བལ་ཡུལ་ལ་དེ་ནི་དབུས་ད་ས་པ་ཤུ་པ་ཏི་ནཱཐ་ལ་མཆོད་པ་མ་ཆེན་མོ་ཕུལ་སྲོལ་ཡོད་ཅེས་འདུག་ད་ཁོང་ནི་ཤིབ་ར་ཏྲི་ཟེར་ཟེར་ནས། དེ་ནི་དེ་ཟེར་ད་མི་ཚང་མ་དེ་ནི་ཡི་ག་ད་ཕྱག་མཆོད་པ་པོ་ལ་འཛོམས་དགོས་ཟེར་ཟེར་ཏེ་རྒྱལ་པོས་བཀའ་སྩལ་རྒྱག་པ། སྩལ་བ་སང་དེ་ནི་མི་ཚང་མ་འཛོམས་རྒྱག་ཡིན་ན་ཡང་ད། དེ་ཟ་ནི་ད་གྲུབ་ཐོབ་བི་རུ་པ་ཁོང་བཞུགས་ཏེ་རྒྱག་པ། དེ་ནི་ཁོང་མ་སྐྱོད་རྒྱག་མ་སྐྱོད་པ་སང་དེ་ནི་རྒྱལ་པོས་ད་ཁོ་མ་ནི་ཕོ་སོ་ཅན་སུ་ན་དེ་མ་ཡོང་སྐྱོན་དང་དེ་ཁྲིད་དེ་ཁྱོང་ཟེར་ཏེ་དེ་ནི་དམག་མི་འོན་ལམ་བཅུག་རྒྱག་དེ་ལམ་དམག་མི་འོན་ནི་ཁྲིད་དེ་ཁྱོངས་པ་སང་དེ་ནི་རྒྱལ་པོས་ཁྱོད་རང་ཡི་ག་མི་ཡོང་ཅི་ཅི་ངས་བཀའ་མ་སེ་ཨ་ལ། ཅི་རྒྱལ་པོས་དྲིས་པ་སང་དེ་ནི་བི་རུ་པས། འོ་ང་ཡི་ག་མི་ཡོང་ཅེས་ཟེར་དེ་ནི་རྒྱུ་མཚན་པོ་དེ་ནི་ངས་དེ་ནི་ཡི་ལིང་ག་ཕྱག་ཕུལ་ན་ངས་བསོད་ནམས་དེ་བཞག་སྟེ་དེ་ནི་ཡི་ལིང་ག་ཐུབ་ག་མ་ན་གསུངས་ཏེ། ཁོས་གསུངས་ཀྱག་འོ་དེ་ཚོ་ང་ཞིག་ལྟ་ཆོག་ཁྱོད་རང་ཕྱག་ཕུལ་ཟེར་ཏེ། རྒྱལ་པོ་དེ་ནི་བཀའ་ནན་ཏན་ཕེབས་པ་སང་དེ་ནི། འོ་དེ་ནི་འགྲིག་ལ་རྒྱལ་པོ་ཉེ་རང་ཁག་ལེན་ན་ངས་ཕུལ་ཡིན། གལ་ཏེ་ཕྱག་དང་གཅིག་ཆ་ན་ང་མ་ཟེར་ཟེར་ཏེ། དེ་ནི་ཁོང་ཕྱག་ཕུལ་བ་སང་དེ་ནི་དེ་ན་ཙོགས་ཁོང་གསུང་མཁན་ཙོགས་དེ་ནི་ལིང་ག་ཚང་མ་ག་སོང་ཀྱག་ག་སོང་སང་དེ་ནི་ཁོང་ནི་ད་འོ་ཉེ་རང་མ་ནི་ཁྱད་པར་ཅན་ཅིག་ཡིན་ཅེས་འདུག་ད་དེ་སོང་པ་སང་ང་ཅག་དགོངས་པ་སལ་ད་ཡིན་ན་ཡང་ཡི་ལིང་ག་དེ་ཇོ་ཇོ་དེ་ནི་ག་ནི་མེད་ཡང་བསྐྱར་ཅིག་དེ་ནི་འགྲིག་བཅུག་གི་མཛད་ཟེར་ཏེ་ག་སྐན་པོ་ལ་དེ་ཚོ་ཞུས་ཀྱག་བི་རུ་པ། དེ་ནི་ཁོང་ད་ཡི་ལིང་ག་ཚོ་འགྲིག་དེ་འདུག་ཅི་ཟེར་བས་ད་ཡི་ལིང་ག་དེ་ནི། རིགས་ལྔ་ཞིག་བཀོད་ན་མ་ནི་ཡི་ལིང་ག་དེ་ནི་སྦྱར་ཏེ་འདུག་ཐུབ་པ་མ་ནོག་གསུངས་ཏེ། འོ་དེ་ཚོ་གསུངས་རྒྱག་ཟེར་དེ་སོང་པ་སང་ད་ཡི་ཤིབ་ལིང་ད་རྒྱ་གར་ཡིན་འགྲོ་གང་སོང་ས་གོ་ཤིབ་ལིང་མང་པོ་ཡོད་རྒྱག་པ་ཁོ་རང་ནི་ད་ཧིན་དུ་ནི་རྩ་ཆེན་མོ་ཟེར་ས་གནས་ཆེན་ཟེར་ས་དེ་ད་ཤིབ་ལིང་ནང་ནས་ད་ཤིབ་ལིང་གཙོ་བོ་ཙོགས་དེ་ཟེར་རོ་ཡིན་ཡི་ཤིབ་ལིང་ཁོ་རང་དེ་ནི་མ་ནི་ད་རིགས་ལྔ་མེད་རྒྱག་ད་ཁོ་རང་ངོ་ནི་ཤར་སྲོལ་ལ་ཡང་གཟུགས་མིན་ནོ་ཁོ་རང་ངོ་ནི་ཤར་སྲོལ་ཡང་སོ་སོ་འདུག་ཡ། ང་དང་ནང་པའི་ཕྱོགས་ནས་འུ་ཟུག་བཤད་འདུག་ད་ནང་པའི་ཕྱོགས་ཙམ་མ་ཡིན་པ་ཁོ་རང་དེ་ག་བསྡད་མཁན་ནས་དེ་ནས་པ་ཤུ་པ་ཏི་ནཱཐ་ད་བསྡད་མཁན་ནས་དེ་ནས་ནེ་པཱལ་ཁོ་རང་ཡང་དེ་ནས་དཀོན་གཉེར་ཞིག་རྒྱག་པ་ཡིན་འདུག་ནི་དཀོན་གཉེར་ཁོ་རང་ངོ་ནས་ཡང་དེ་ན་ལོ་རྒྱུས་དེ་བཤད་འདུག་ཨ། ཡིན་ནའང་ད་རྒྱ་གར་པའི་ནང་རྒྱ་གར་པའི་དེ་ནས་ཧིན་དུ་ནི་ཡང་ཁོ་རང་ཡང་ཅིག་བཤད་སྲོལ་ཅིག་འདུག་འོ་ད་ལོ་རྒྱུས་ང་དང་ཕྱོགས་ནས་ལོ་རྒྱུས་དེ་ཚོ་ཞིག་ཡོད་འདུག་ཇོ། ཨེ་ཅང་དུར་ཁྲོད་ཆེན་པོ་ཅིག་ཡང་ཡིན་གྱི་འདུག་ཡ། རོ་མོ་ནི་ཆད་མེད་ལ་སླེབས་འདུག་ཡི་ཕྱོགས་ནི། ད་བི་རུ་པའི་སྐུ་འདྲ་ཞིག་རྒྱག་ལོ་བ་དེ་ནི་བཙལ་ཏེ་མ་ཐོབ་ཡ། གང་བའི་བཞུགས་ས་དེ་ཅི་ཞིག་དེ་ནི་ད་ཕུང་པོ་ནི་པར་དེ་དེ་ནི་ཡ། ཕུང་པོ་ནི་ཐ་ལ་ཡུག་ས། ཆུ་ཡིན་ནི་ག་འདུག་ཡ། འོ་ད་དེ་ཆུ་དེ་བག་མ་ཏི་ན་དི་ཟེར་འདུག་ཡ། ཡ་ནི། ད་དེ་ནི་ཅིག་བཞུགས་འདུག་ལྷ་ཁང་ཅིག་བི་རུ་པའི་ལྷ་ཁང་ཡིན་ནོག་ཟེར་ཏེ། ད་དེ་སྐུ་གཟུགས་ཕལ་ཅིག་འདུག་པ། ད་ཁོང་བཞུགས་ཏེ་འདུག་ད་ཁོང་ཡིན། དེ་ནས་ད་འོ་དེ་དབང་ཕྱུག་གི་རྡོ་ཆག་པོ་ལ་ཅིག་དེ་ནས་གས་སོང་གི། ཁོའི་སྐུ་འདྲ་འོ་དེ་ག་བཞུགས་འདུག་ཡ་ལེ།